ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། འདི་ལྗོན་དབང་འཆད་ཁྲིད་ལེ་ཚན་19པ་དེ་ཡིན། ལེ་ཚན་19པ་དེའི་ནང་ལོགས་ལ། དམིགས་བསལ་བྱས་ནས། བྱེད་སྒྲ་དང་འབྲེལ་སྒྲ་གཉིས་ཀྱི་སྦྱོང་བརྡར་ཅིག་ངོ་སྤྲོད་ཞུ་ཡ་དང་གོ་སྒྲིག་ཞུས་ཡོད། འདི་གང་བྱས་ནས་ལབ་པ་ཡིན་ན། ད་འདི་གོང་དེ་ལ་བྱེད་སྒྲ་དང་འབྲེལ་སྒྲའི་གི་རྣམ་གཞག་དང་དབྱེ་བ་དང་དཔེ་མཚོན་དང་། དཔེར་བརྗོད་མང་པོ་ཞེ་པོ་ཅིག་ཞུས་ཚར་བ་རེད་དེ། ཡིན་ན་ཡང་དངོས་ཡོད་གནས་ཚུལ་གྱི་ཐོག་ལ་ལག་ལེན་གྱི་ཐོག་ལ་བཤད་པ་ཡིན་ན། ཕལ་ཆེར་ང་ཚོའི་ཡི་གེ་འབྲི་མཁན་ཕལ་མོ་ཆེ་གིས་དག་ཆ་ནོར་བསྡད་ཡ་དང་། ཕྲད་ཀྱི་རྣམ་གཞག་ནོར་བསྡད་པ་དེ་བྱེད་སྒྲ་དང་འབྲེལ་སྒྲ་རེད་བསམ་གི། དེ་རྒན་གཞོན་བར་གསུམ་ཕལ་མོ་ཆེ་ནོར་བསྡད་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ངས་དེ་རིང་འདིའི་ནང་ལོགས་ལ་ཡ་འབྲེལ་སྒྲ་དང་བྱེད་སྒྲ་གཉིས་ཀྱི་བེད་སྤྱོད་བཏང་ཡོང་དུས་དངོས་སུ་བརྗོད་པའི་ནང་ལོགས་ལ་ཡ་ཨ་ནི་ག་འདྲས་ཅིག་ཆགས་ཀྱི་ཡོད་མེད་དང་། དེ་གཉིས་དེ་མ་འཁྲུལ་ཡ་གི་ཐབས་ལམ་ཁ་ཤས་ཅིག་ངས་ངོ་སྤྲོད་ཞུ་གི་ཡིན། ད་དང་པོ་འདི་དཔེ་བརྗོད་འདི་རེད། ད་འདི་དཔེ་བརྗོད་འདི་ཡོངས་གྲགས་ཀྱི་དཔེ་བརྗོད་ཁྱབ་ཆེན་པོ་རེད། ད་འདི་ང་ཚོས་གཟིགས་པ་ཡིན་ན། ང་ཚོའི་ཁྱི་ཡིས་ཤ་ཟ། ང་ཚོའི་ཁྱི་ཡིས་ཤ་ཟ། ལབ་ཡོང་དུས་ཀློག་ཡོང་དུས་སྒྲ་གདངས་འདྲ་པོ་འདྲ་ཅིག་ཡོད་རེད་དེ། གོ་བའི་ངོ་མའི་གི་ཐོག་ལ་བྱས་པ་ཡིན་ན། ང་ཚོའི་འབྲེལ་སྒྲ་བྲིས། ཁྱི་ཡིས་ཤ་ཟ་ཟེར་དུས་བྱེད་སྒྲ་བྲིས། ང་ཚོའི་ཟེར་དུས་བྱེད་སྒྲ་བྲིས། ཁྱི་ཡིས་ཤ་ཟ་ཟེར་དུས་འབྲེལ་སྒྲ་བྲིས་ཡོད་རེད། ད་དེ་གཉིས་ཀྱི་ནང་ལོགས་ནས་ག་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་རེད། བྱས་ནས་ང་ཚོ་ཞིབ་འཇུག་བྱས་པ་ཡིན་ན། ཕལ་ཆེར། ང་ཚོའི་ཁྱི་ཡིས་ཤ་ཟ་ཟེར་བྱས་ནས། ང་ཚོ་དང་ཁྱི་གཉིས་བར་དེ་ལ་འབྲེལ་སྒྲ་བྲིས། ཁྱི་དང་ཤ་གཉིས་བར་དེ་ལ་ཡང་བྱེད་སྒྲ་བྲིས་དགོས་པའི་བཟོ་འདྲ་ཅིག་ཡོད་རེད། རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། གལ་སྲིད། ང་ཚོས་བྱས་ནས་བྱེད་སྒྲ་བྲིས། ཁྱི་ཡིས་ཤ་ཟ་ཡ་དེ་བར་དེ་ལ་འབྲེལ་སྒྲ་བྲིས་བཞག་པ་ཡིན་ན། གོ་བ་ག་རེ་ལེན་འགྲོ་གི་རེད་ཟེར་དུས་ཙམ་པ་ལ། ཤ་དེ་ག་རེ་གི་ཤ་ཡིན་པ། ཁྱི་ཡི་ཤ་ཡིན་པ། ཤ་དེ་ཁྱི་ཡི་ཤ་ཡིན་པ། ཨ་ནི། ཟ་ཟེར་ཡ་དེ་ཟ་མཁན་དེ་སུ་ཡིན་པ། ང་ཚོ་ཡིན་པ། མདོར་བསྡུས་པ་ཡིན་ན་ང་ཚོ་ཡི་ཤ་ཟ་ཡ་དེ་ཁྱི་ཡི་ཤ་ཅིག་ཟ་བསྡད་ཀྱི་ཡོད་པ་ཅིག་འདི་གོ་འགྲོ་གི་ཡོད་རེད། དེ་མ་རེད་པ། དེ་གོ་བ་དེ་དེ་སྟོན་མ་ཡིན་པ་ཡིན་ཙང་། དོན་ངོ་མ་ལ་དེ་སྟོན་ཡ་གི་འདོད་པ་དེ་མེད་པ་ཡིན་ཙང་། ང་ཚོ་ངོ་མ་དོན་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ལབ་དུས། ང་ཚོའི་ཁྱི་ཟེར་ནས་ཁྱི་ཅིག་ཡོད་པ་བྱས། དེ་འདྲ་བའི་ཁྱི་དེ་ནི་ང་ཚོ་གི་ཡིན་པ། ང་ཚོའི་གི་ཁྱི་ཡིན་པ་ཡིན་ཙང་ང་ཚོ་དང་བར་དེ་ལ་འབྲེལ་སྒྲ་བྲིས། ཨ་ནི་ཤ་ཟ་བ་རེད། ཤ་ཟ་ཡ་དེ་ནི་སུའི་ཤ་ཡིན་མིན་འདི་ལ་གསལ་པོ་ཡོད་མ་རེད་དེ། ཤ་ཟ་ཡོད་རེད། ཤ་ཟ་ཡ་དེ་སུས་ཀྱིས་ཟ་བ་རེད་ལབ་དུས་ང་ཚོས་ཀྱིས་ཟ་བ་རེད་པས། མ་རེད། ང་ཚོ་ལ་ཡོད་པའི་ཁྱི་ཅིག་ཡོད་རེད་པ། ཁྱི་དེ་གིས་ཤ་ཟ་བ་ཡིན་ཙང་ང་ཚོའི་འབྲེལ་སྒྲ་བྲིས། ཁྱི་ཡིས་ཟེར་དུས་བྱེད་སྒྲ་བྲིས་བྱས་ནས་ང་ཚོའི་ཁྱི་ཡིས་ཤ་ཟ། འོ་དེ་བྲིས་དགོས་རེད་མ་གཏོགས་འོག་མ་ནང་བཞིན་བྱས་ནས་བྲིས་པ་ཡིན་ན་ད་ང་ཚོ་གོ་བ་ནོར་འཁྱོག་ཆེན་པོ་ཞེ་པོ་ཅིག་ལ་ཆགས་ཡག་གི་ཉེན་ཁ་ཡོད་རེད། དེ་ཡིན་པ་ཡིན་ཙང་ད་འདིའི་སྦྱོང་བརྡར་དེ་གལ་ཆེན་པོ་གཅིག་རེད། ད་དེ་གཞུག་གུ་དེ་དཔེ་བརྗོད་ཨ་འདྲས་ཅིག་རེད་ཤག་ངའི་པཱ་ལགས་ཀྱིས་གསལ་པོ་བཤད་པ་དེ་གོ་སོང་ཟེར་ཡ་ཅིག་ཡོད་རེད་པ། ད་ང་ཚོ་ཁ་ནས་མར་ཅིག་ལབ་པ་ཡིན་ན། ཡི་གེ་ལ་མ་བཏབ་པ་ཡིན་ནའི། ངའི་པཱ་ལགས་ཀྱིས་གསལ་པོ་བཤད་པ་དེ་གོ་སོང་ཟེར་ལབ་པ་ཡིན་ན། ད་ང་ཡི་གེ་ལ་བྲིས་ཡོང་དུས་ག་འདྲས་བྲིས་དགོས་ས་རེད་བསམ་གྱི་རེད་པ། དེ་ལ་ངས་དཔེ་མཚོན་བཞི་བཞག་ཡོད། དེ་ནང་འགྲིག་པ་དང་ནོར་བ་ཅི་རིགས་ཡོད་རེད། དང་པོ། ངའི་པཱ་ལགས་ཀྱིས་གསལ་པོ་བཤད་པ་གོ་སོང་ལབ་ཡོང་དུས། ངའི་པཱ་ལགས་ཟེར་དུས་ཙམ་པ་ལ་ང་དང་པཱ་ལགས་གཉིས་བར་དུ་འབྲེལ་སྒྲ་བྲིས། པཱ་ལགས་ཀྱིས་གསལ་པོ་བཤད་པ་གོ་སོང་ཟེར་ལབ་དུས་པཱ་ལགས་ཀྱིས་ཨ་ནི་གསལ་པོ་གཉིས་བར་དུ་དེ་ལ་བྱེད་སྒྲ་བྲིས་ཡོད་རེད། དེ་འགྲིག་པ་རེད་པས། དགོངས་པ་གཅིག་བཞེས་དགོས་རེད། གཉིས་པ། ངའི་པཱ་ལགས་ཀྱིས་གསལ་པོ་བཤད་པ་གོ་སོང་ཟེར་ལབ་འོང་དུས། ངའི་ཟེར་ཡ་དེ་ལ་བྱེད་སྒྲ་བྲིས། པཱ་ལགས་ཀྱིས་གསལ་པོ་བཤད་ཟེར་ཡ་དེ་ལ་འབྲེལ་སྒྲ་བྲིས་བཞག་ཡོད་རེད། དེ་ཡང་འགྲིག་ས་རེད་པས། གསུམ་པ། ངའི་བྱེད་སྒྲ་བྲིས་ཡོད་རེད། པཱ་ལགས་ཀྱིས་གསལ་པོ་བཤད་པ་དེ་གོ་སོང་ཟེར་ལབ་དུས་བྱེད་སྒྲ་བྲིས་ཡོད་རེད། གཉིས་ཀ་ལ་བྱེད་སྒྲ་བྲིས་ཡོད་རེད། དེ་ཡང་འགྲིག་ས་རེད་པས། ཡང་མིན་ན་བཞི་པ། ངའི་པཱ་ལགས་ཀྱིས་གསལ་པོ་བཤད་པ་དེ་གོ་སོང་ཟེར་ཡ་དེ་ལ། ངའི་པཱ་ལགས་ཟེར་ཡ་དེ་ལ་འབྲེལ་སྒྲ་བྲིས། པཱ་ལགས་ཀྱིས་གསལ་པོ་བཤད་ཟེར་ཡ་གི་བར་དེ་ལ་ཡང་འབྲེལ་སྒྲ་བྲིས་ནས་གཉིས་ཀ་ལ་འབྲེལ་སྒྲ་བྲིས་ཡོད་རེད། དེ་འདྲ་བྱས་ནས་བསམ་བློ་བཏང་པ་ཡིན་ན་འགྲིག་ས་རེད་པས། གཉིས་ཀ་ལ་འབྲེལ་སྒྲ། གཉིས་ཀ་ལ་བྱེད་སྒྲ། དང་པོ་ལ་བྱེད་སྒྲ། གཉིས་པ་ལ་འབྲེལ་སྒྲ། དང་པོ་ལ་འབྲེལ་སྒྲ། ཕྱི་མ་ལ་བྱེད་སྒྲ་བྱས་ནས་ད་ང་ནི་དུམ་བུ་བཞི་དེ། ཚིག་གྲུབ་མི་འདྲ་བ་བཞི་དེ་འདུག་བཞག་ཡོད། ད་ཁྱེད་རྣམ་པ་ཚོས་ཀྱིས་འདི་གི་ཚིག་དེ་ད་ཏོག་ཙམ་ཅིག་མི་འདྲ་བ་རེད། དེ་འདྲ་ཡིན་པ་ཡིན་ཙང་འདི་བཞིའི་ནང་ལོགས་ནས་ག་འདི་དག་པ་རེད། ག་འདི་མ་དག་པ་རེད། དགོངས་པ་བཞེས་ན་ཡག་པོ་ཡོད་རེད། ད་འདི་དགོངས་པ་ཅིག་བཞེས་པ་ཡིན་ན་ག་འདི་དག་པ་རེད་ཟེར་བྱས་ནས་ལབ་པ་ཡིན་ན། དང་པོ། ངའི་པཱ་ལགས་ཀྱིས་གསལ་པོ་བཤད་པ་གོ་སོང་ལབ་ཡོད་ན། ཨ་ནི། པཱ་ལགས་ཀྱིས་གསལ་པོ་བཤད་པ་གོ་སོང་ལབ་ནས་པཱ་ལགས་ལ་བྱེད་སྒྲ་བྲིས་པ་དེ་འགྲིག་པ་རེད། ག་རེ་ཟེར་དུས་ཙམ་པ་ལ་འདི་ནང་ལ་བྱ་ཚིག་གཉིས་ཡོད་རེད། བཤད་པ་ཟེར་ཡ་གཅིག་དང་གོ་ཟེར་ཡ་གཅིག་གི་བྱ་ཚིག་གཉིས་ཡོད་རེད། བྱ་ཚིག་གཉིས་ཡོད་པ་ཡིན་ཙང་སུས་བཤད་ཡོད་རེད། ངའི་པཱ་ལགས་ཀྱིས་བཤད་ཡོད་རེད། བྱས་ཙང་ངའི་པཱ་ལགས་ཀྱིས་གསལ་པོ། པཱ་ལགས་ཀྱིས་བཤད་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ངའི་པཱ་ལགས་ཀྱིས་བཤད་པ་ཟེར་ནས་པཱ་ལགས་ལ་བྱེད་སྒྲ་བྲིས་པ་དེ་འགྲིག་པ་རེད་དེ། ཡིན་ན་ཡང་། ང་ལ་འབྲེལ་སྒྲ་བྲིས་པ་དེ་གིས་ཏོག་ཙམ་དཀའ་ངལ་བཟོས་ཚར་རེད། ག་རེ་བྱས་ནས་ལབ་པ་ཡིན་ན། འདི་གཞུག་གུ་དེ་ལ་བྱ་ཚིག་གོ་ཟེར་ཡ་ཞིག་འདུག་བ། རེད་བ། འདིའི་གཞུག་གུ་དེ་ལ་བྱ་ཚིག་གོ་ཟེར་ཡ་ཅིག་ཡོད་པ་ཡིན་དུས་འདི་སུས་གོ་བ་རེད་ཟེར་དུས་ངའི་པཱ་ལགས་ཀྱིས་བཤད་པ་དེ་གོ་སོང་། རེད་བ། འོ་དེ་ལ་ངས་སོང་བྲིས་ཡོད་རེད་ད། ངའི་པཱ་ལགས་ཀྱིས་བཤད་པ་དེ་གོ་སོང་ཟེར་ནས་ལབ་ཡོང་དུས། ཨ་ནི་གོ་མཁན་དེ་སུ་རེད་ཟེར་ནས་ལབ་པ་ཡིན་ན་ང་ཡིན་པ་ཡིན་ཙང་ང་དེ་ལ་ཡང་བྱེད་སྒྲ་བྲིས་དགོས་ཡ་ཆགས་དགོས་པ་རེད། གལ་སྲིད་གོ་འདུག་ཟེར་ཡ་འདྲ་པོ་དང་། མི་གཞན་གཅིག་གི་ཐོག་ནས་ལབ་ཡ་ཡིན་པ་ཡིན་ན་ངའི་པཱ་ལགས་ཀྱིས་གསལ་པོ་བཤད་པ་དེ་གོ་འདུག་ལབ་དུས་ཙམ་པ་ལ། ཡིན་གཅིག་མིན་གཅིག་ང་དེ་ལ་འབྲེལ་སྒྲ་བྱེད་སྒྲ་བྲིས་དགོས་ཡ་མེད་པའི་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་ད་ལྟ་འདི་ལ་ཡང་ངའི་པཱ་ལགས་ཀྱིས་གསལ་པོར་བཤད་པ་གོ་སོང་ལབ་འོང་དུས། ངས་གོ་སོང་། ག་རེ་གོ་སོང་། པཱ་ལགས་ཀྱིས་གསལ་པོ་བཤད་པ་དེ་གོ་སོང་ལབ་ཡོང་དུས། ཨ་ནི། འདི་ཡང་མ་རེད། བཞི་པ་དེ་ཡང་མ་རེད། གསུམ་པ་དེ་རེད་དོ། ངའི་པཱ་ལགས་ཀྱིས་གསལ་པོར་བཤད་པ་དེ་གོ་སོང་ཟེར་ནས་ལབ་ཡོང་དུས། ད་དེ་ལ་གཉིས་ཀ་ལ་བྱེད་སྒྲ་བྲིས་དགོས་པའི་བཟོ་འདྲ་པོ་ཅིག་དེ་རེད། དེ་ཡང་ང་ཚོ་སྦྱོང་བརྡར་ནང་ལོགས་གལ་ཆེན་པོ་གཅིག་རེད། གང་ཡིན་བྱས་ན་འདི་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། བྱ་ཚིག་གཉིས་སླེབས་པ་ཡིན་ཙང་། ད་ག་དུས་ཡིན་ན་ཡང་བྱ་ཚིག་གཉིས་མང་པོ་གསུམ་དང་བཞི་དང་ལྔ་དང་ག་རེ་རེ་ཞིག་སླེབས་པ་ཡིན་ན་ཡང་། བྱ་བ་རེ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 ་ལ་ཡང་བྱེད་པ་པོ་རེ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 ་སྦྱར་ཐུབ་ཀྱི་འདུག་གས་ལྟ་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན་བཤད་པ་གོ་བ་བྱ་བ་གཉིས་འདུག་བ། སུས་བཤད་པ་རེད། པཱ་ལགས་ཀྱིས་བཤད་པ་རེད། སུས་གོ་བ་རེད། ངས་གོ་བ་རེད། ངས་གོ་བ་ཡིན་ཙང་ང་ལ་བྱེད་སྒྲ་སྦྱར་བ་རེད། བཤད་པ་དེ་སུས་བཤད་པ་རེད། པཱ་ལགས་ཀྱིས་བཤད་པ་ཡིན་ཙང་པཱ་ལགས་ལ་བྱེད་སྒྲ་སྦྱར་བ་རེད། འོ་འདུག་སེ་བྱས་ནས་བྱ་བ་ག་འདྲས་ཅིག་སླེབས་པ་ཡིན་ན་ཡང་དེ་གི་བྱེད་པ་པོ་དེ་སུ་རེད་ཤག་བྱེད་པ་པོ་དེ་སུ་རེད་ཤག་འཚོལ་ག་འགྲོ་དགོས་རེད། ཚིག་གྲུབ་མང་པོ་ཡོད་པ་ཡིན་ནའི་སྐྱོན་ཡོད་མ་རེད། བྱེད་པ་པོ་དེ་ཕར་འཚོལ་ག་འགྲོ་བ་ཡིན་ན་ཨ་ནི་བྱེད་པ་པོ་དེ་རག་སོང་ན་དེ་འདྲ་ཡི་བྱེད་པ་པོ་དེ་ལ་བྱེད་སྒྲ་རྒྱག་དགོས་རེད། བྱས་ཙང་ངའི་པཱ་ལགས་ཀྱིས་གསལ་པོར་བཤད་པ་དེ་གོ་སོང་ཟེར་ནས་ལབ་འོང་དུས་གཉིས་ཀ་ལ་བྱེད་སྒྲ་བྲིས་པ་བྱེད། ཡང་བསྐྱར་སྦྱོང་བརྡར་གཅིག་ཡོད། འདིའི་སྦྱོང་བརྡར་དེ་ག་རེ་ཡིན་ཟེར་ན། ད་ང་ཚོ་ནམ་རྒྱུན་སློབ་ཕྲུག་དེ་གས་དགོངས་ཞུ་བྲིས་པའི་སྐབས་ལ་མང་ཆེ་ཤོས་འདི་ནོར་དེ་རེད་པ། དང་པོ་ནད་མནར་ཆེ་བའི་འབྲེལ་སྒྲ་རྐྱེན་གྱིས་བྱེད་སྒྲ་དགོངས་པ་ཞུས་གཅིག་བྱས། གཉིས་པ་ནད་མནར་ཆེ་བས་བྱེད་སྒྲ་རྐྱེན་གྱིས་འབྲེལ་སྒྲ་དགོངས་པ་ཞུས། ཡང་གསུམ་པ་ནད་མནར་ཆེ་བས་འབྲེལ་སྒྲ་རྐྱེན་གྱིས་འབྲེལ་སྒྲ་དགོངས་པ་ཞུ། བཞི་པ་དེ་ལ་ནད་མནར་ཆེ་བས་བྱེད་སྒྲ་རྐྱེན་གྱིས་བྱེད་སྒྲ། འོ་ཡ། དེ་འདྲ་ཡིན་པ་ཡིན་དུས་ད་འདི་ནང་ལོགས་ལ་ཡང་མི་འདྲ་བ་བཞི་ཡོད་རེད། དེ་འདྲ་གི་མི་འདྲ་བ་བཞི་ཡོད་པའི་ནང་ལོགས་ནས་ད་ག་འདི་འཐད་པ་རེད། ག་འདི་དག་པ་རེད་བསམ་གྱི་འདུག་ཁྱེད་རང་དུས་ཚོད་ཡོད་པ་ཡིན་ན་ཅིག་བསམ་བློ་ཞིག་བཏང་ནས་འབྲི་དེབ་ནང་ལ་མར་ཅིག་བྲིས་ན་ཡང་ཡག་པོ་ཡོད་རེད། ད་འདུག་བསམ་བློ་བཏང་ཡོང་ན་ད་ག་འདི་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། དང་པོ། འོག་ནས་ཅིག་འགྲོ་བཞག་ཡིན་ད། ནད་མནར་ཆེ་བས་ཟེར་དེ། ནམ་རྒྱུན་ཡིན་ན་ནད་མནར་ཆེ་བས་དགོངས་པ་ཞུ་ལབ་ན། འདི་ལ་འབྲེལ་སྒྲ་བྱེད་སྒྲ་བྲིས་བཞག་ན་འགྲིག་གི་ཡོད་རེད། ཡིན་ན་ཡང་དེའི་གཞུག་གུ་དེ་ལ་རྐྱེན་ཟེར་ཡག་གི་ཚིག་དེ་ཡོད་པ་ཡིན་དུས། ནད་མནར་ཆེ་བས་རྐྱེན་གྱིས་དགོངས་པ་ཞུས་ལབ་འོང་དུས། འདི་ལ་འབྲེལ་སྒྲ་བྲིས་བྱེད་སྒྲ་བྲིས་ཡ་མེད་པ་རེད། གལ་སྲིད་རྐྱེན་གྱིས་ཟེར་ཡག་གི་ཚིག་དེ་མེད་པ་ཡིན་ན། ནད་མནར་ཆེ་བས་དགོངས་པ་ཞུས་བྱས་ནས་ལབ་པ་ཡིན་ན་བྱེད་སྒྲ་བྲིས་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་འདི་ལ་རྐྱེན་གྱིས་ཟེར་ཡག་གི་ཚིག་དེ་ཡོད་པ་ཡིན་ཙང་། ནད་མནར་ཆེ་བས་རྐྱེན་གྱིས་དགོངས་པ་ཞུས་བྱས་ནས། དེ་ཡིན་ཙང་ནད་མནར་ཆེ་བས་ཟེར་ཡ་དེ་ནོར་བ་རེད། འགྲིག་སོང་ཨ། ད་དེའི་གཞུག་གུ་དེ་ལ་གསུམ་པ། ནད་མནར་ཆེ་བའི་རྐྱེན་གྱིས་དགོངས་པ་ཞུ་ལབ་ནས་གཉིས་ཀ་ལ་འབྲེལ་སྒྲ་བྲིས་བཞག་ན་སྐྱོན་ག་རེ་ཡོད་རེད་ལབ་པ་ཡིན་ན། ནད་མནར་ཆེ་བས་ལབ་ཡག་གི་འབྲེལ་སྒྲ་བྲིས་པ་དེ་དང་འགྲིག་པ་རེད། རྐྱེན་དང་ཁོ་གཉིས་བར་དུ་དེ་ལ་འབྲེལ་སྒྲ་བྲིས་པ་དེ་འགྲིག་པ་རེད་དེ། རྐྱེན་གྱིས་ཟེར་ཡག་གི་གྱིས་དེ་ལ་འབྲེལ་སྒྲ་བྲིས་པ་དེ་ནོར་བ་རེད། འདི་ལ་ཡིན་གཅིག་མིན་གཅིག་བྱེད་སྒྲ་བྲིས་དགོས་པ་རེད། ནད་མནར་ཆེ་བའི་རྐྱེན་གྱིས་དགོངས་པ་ཞུས་བྱས་ནས་དགོངས་པ་ཞུས་པ་རེད། ག་རེ་གི་རྐྱེན་གྱིས་དགོངས་པ་ཞུས་པ་རེད་ཟེར་ལབ་ན། ནད་མནར་ཆེ་བའི་རྐྱེན་གྱིས་དགོངས་པ་ཞུས་པ་ཡིན་ཙང་། རྐྱེན་གྱིས་ཟེར་ཡག་གི་གྱིས་སྒྲ་དེ་ལ་ཡང་ཨ་ནི་བྱེད་སྒྲ་བྲིས་དགོས་ཀྱི་ཡོད་རེད། འགྲིག་སོང་ཨ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་ད་ང་ཚོས་དགོངས་པ་ཅིག་བཞེས་པ་ཡིན་ན། ད་དང་པོ་དེ་ཏག་ཏག་འགྲིག་སོང་ཨ། ནད་མནར་ཆེ་བའི་རྐྱེན་གྱིས་དགོངས་པ་ཞུས། གལ་སྲིད་རྐྱེན་གྱིས་མེད་པ་ཡིན་ན་ནད་མནར་ཆེ་བས་དགོངས་པ་ཞུས། འོ་འདུག་བྱས་ནས་བསམ་བློ་བཏང་དགོས་པ་རེད། དེ་འདྲ་ཡིན་ཙང་ད་ལྟ་འདི་གི་ཚིག་གྲུབ་འདི་གི་ནང་ལོགས་ལ་ཚིག་གྲུབ་འགྲིག་པ་དེ་འདི་རེད། ནད་མནར་ཆེ་བའི་རྐྱེན་གྱིས་དགོངས་པ་ཞུས། འོ་དེ་རེད། དེ་ཡང་ང་ཚོ་མང་པོ་ཅིག་གིས་མཚམས་མཚམས་རྐྱེན་ལ་འབྲེལ་སྒྲ་འདྲ་བོ་བྲིས། མཚམས་མཚམས་ཆེ་བའི་དེ་ལ་འབྲེལ་སྒྲ་བྱེད་སྒྲ་འདྲ་བོ་བྲིས་ནས་ང་ཚོ་ཡང་མཚམས་མཚམས་གཉིས་ཀ་ལ་བྱེད་སྒྲ་བྲིས་བསྡད་པའི་བཟོ་འདྲ་བོ་ང་ཚོ་འཁྲུལ་གཞི་མང་པོ་ཞེ་པོ་ཅིག་དེ་ཡོང་གི་ཡོད་རེད། དེ་འཁྲུལ་ཡ་དེ་ད་ཕལ་ཆེར་འདི་གིས་སེལ་ཐུབ་ཡ་རེ་བ་ཡོད། ད་དེ་གཞུག་གུ་དེ་ལ་བྱ་ད་ག་རེ་ཟེར་དགོས་རེད་པས་ནི། ཚིག་གྲུབ་ཨ་འདྲས་ཅིག་སླེབས་པའི་སྐབས་དེ་ལ་མིང་གཞི་གི་གཟུང་བྱ། མིང་གཞི་གི་གཟུང་བྱ་ཟེར་ལབ་འོང་དུས་དེ་འདྲས་ཀྱི་མིང་གཞི་གི་གཟུང་བྱ་ཟེར་བའི་མིང་གཞི་གི་ཟེར་ཡ་གི་གི་སྒྲ་དེ་ལ་ཡང་འབྲེལ་སྒྲ་བྲི་དགོས་ཀྱི་ཡོད་རེད་པས། བྱེད་སྒྲ་བྲི་དགོས་ཀྱི་ཡོད་རེད་ལབ་ཡོང་དུས། ད་ང་ཚོས་བསམ་བློ་ཏོག་ཙམ་བཏང་བསྡད་མཁན་དེ་ཚོ་བྲིས་ཀྱི་ག་རེ་དགོངས་པ་བཞེས་ཀྱི་ཡོད་རེད་ལབ་པ་ཡིན་ན། ཕལ་ཆེར་མིང་གཞི་གི་གཟུང་བྱ་ཟེར་དུས་བྱེད་སྒྲ་བྲི་དགོས་ཀྱི་མེད་འགྲོ། རྒྱུ་མཚན་ག་རེ་རེད་ཟེར་ན། མིང་གཞི་གིས་གཟུང་བར་བྱ་བ་ཟེར་ནས་གཟུང་བྱ་ཟེར་ཡ་གི་གཟུང་དེ་ནི་རྦད་དེ་བྱ་ཚིག་རེད། དེ་འདྲ་ཡིན་པ་ཡིན་ཙང་གཟུང་ཡ་དེ་ག་རེ་གིས་གཟུང་དགོས་རེད་ལབ་ན། མིང་གཞི་གིས་གཟུང་གི་ཡོད་པ་ཡིན་དུས་འདི་ནི་མིང་གཞི་གི་གཟུང་བྱ་ཟེར་བྲིས་ཡོང་དུས་དེ་ལ་བྱེད་སྒྲ་བྲི་དགོས་ས་རེད། དགོངས་པ་དེ་འདྲས་ཅིག་བཞེས་ཀྱི་ཡོད་རེད། ཡིན་ན་ཡང་དོན་དངོས་ཀྱི་ཐོག་ལ་ག་རེ་ད་ཅིག་མགོ་མ་ཚོས་པ་རེད་ལབ་པ་ཡིན་ན། གཟུང་བྱ་ཟེར་བསྡད་ཡ་དེ་མིང་ཚིག་རེད་པས་བྱ་ཚིག་རེད། དེ་ངེས་པར་དུ་ཤེས་དགོས་རེད། གཟུང་བྱ་ཟེར་ཡ་གི་ནང་ལོགས་ནས་གཟུང་དེ་བྱ་ཚིག་ཡིན་པ་ཡིན་ན་ཡང་། གཟུང་བྱ་ཟེར་ནས་ལབ་ཡོང་དུས་དངོས་པོ་གཞན་རེད། དེ་མིང་ཚིག་རེད། གཟུང་བྱ་མིང་ཚིག་རེད། འཛིན་པ་པོ་མིང་ཚིག་རེད། འཇལ་བྱེད་མིང་ཚིག་རེད། གཞལ་བྱ་མིང་ཚིག་རེད། ཨ་ནི་ག་རེ་ཟེར་དགོས་རེད། འདུལ་བྱ་ཨ་ནི་ག་རེ་ཟེར་དགོས་རེད། མིང་ཚིག་རེད་མ་གཏོགས་བྱ་ཚིག་མ་རེད། འདུལ་བར་བྱ་བ་བྱ་ཚིག་རེད། འདུལ་བྱ་མིང་ཚིག་རེད། འགྲིག་ས་རེད་པ། འཛིན་པར་བྱེད་པ་བྱ་ཚིག་རེད། འཛིན་པ་པོ་ཨ་ནི་འདི་རེད། མིང་ཚིག་རེད། སྟོན་པར་བྱེད་པ་ཨ་ནི་བྱ་ཚིག་རེད། སྟོན་པ་བྱ་ཚིག་རེད། བསྟན་པར་བྱ་བ་བྱ་ཚིག་རེད། བསྟན་པ་མིང་ཚིག་རེད། འགྲིག་ས་རེད་པ། འཁོར་བ་བྱ་བ་བྱ་ཚིག་རེད། འཁོར་བ་མིང་ཚིག་རེད། མིང་ཚིག་དང་བྱ་ཚིག་གཉིས་བར་དུ་དེ་ལ་ཁྱད་པར་ག་འདྲ་ཕྱེ་དགོས་ཡོད་རེད་ལབ་པ་ཡིན་ན། ཕར་ཀློག་ཡོང་དུས་ནས་ཁོ་གཉིས་ཀ་སྒྲ་གདངས་གཅིག་པ་བྱས་ནས་ཀློག་གི་ཡོད་ན་མིང་ཚིག་ཆགས་ཀྱི་ཡོད་རེད། དཔེར་ན་གཟུང་བྱ་ལབ་ཡོང་དུས་གཟུང་དང་བྱ་གཉིས་སྒྲ་གདངས་མཉམ་པ་བྱས་ནས་ཀློག་གི་ཡོད་རེད། སྒྲ་གདངས་ཤུགས་དྲག་ལོས་མཐོ་དམན་མཉམ་པ་བྱས་ནས་ཀློག་གི་ཡོད་ན་མིང་ཚིག་རེད། གཟུང་བྱ་ལབ་ཀྱི་མ་རེད། གཟུང་བྱ་ལབ་ཀྱི་རེད་མ་གཏོགས་གཟུང་བྱ་འདྲ་བོ་ལབ་ཀྱི་མ་རེད་པ། གཞལ་བྱ་ལབ་ཀྱི་རེད་མ་གཏོགས་གཞལ་བྱ་འདྲ་བོ་ལབ་ཀྱི་མ་རེད་པ། བྱ་ཚིག་སླེབས་ཚར་ན་ག་འདྲས་ཅིག་ཀློག་དགོས་ཀྱི་རེད་ཟེར་དུས་ཙམ་པ་ལ་བྱ་ཚིག་དང་པོ་དེ་ལ་གཙོ་བོ་ཤུགས་རྒྱག་དགོས་ཀྱི་རེད། དཔེར་ན་ངས་ཁྱེད་རང་དཔེ་མཚོན་ཅིག་ཞུས། འགྲོ་བ་ལབ་ན་མིང་ཚིག་རེད། འགྲོ་བ་ལབ་ན་བྱ་ཚིག་རེད། འཁོར་བ་ལབ་ན་མིང་ཚིག་རེད། འཁོར་བ་ལབ་ན་བྱ་ཚིག་རེད། བསྟན་པ་ལབ་ན་མིང་ཚིག་རེད། བསྟན་པ་ལབ་ན་བྱ་ཚིག་རེད། སྟོན་པ་ལབ་ན་མིང་ཚིག་རེད། སྟོན་པ་ལབ་ན་བྱ་ཚིག་རེད། དེ་འདྲ་ཡིན་པ་ཡིན་དུས་མིང་ཚིག་ཡིན་ན་བསྟན་པ། སྟོན་པ། གདུལ་བྱ། གཞལ་བྱ་ཟེར་ནས་སྒྲ་གདངས་མཉམ་པ་ཀློག་གི་རེད། བྱ་ཚིག་ཡིན་ན་ག་འདྲས་སེ་ཀློག་གི་རེད་ལབ་ན། སྟོན་པ་ལབ་ནས་སྟོན་དེ་ལ་སྒྲ་གདངས་མཐོ་བ་ཡོད་རེད། འཛིན་པ། གཞལ་བ། ཨ་ནི་བཤད་པ། འབྲེལ་བ་ལབ་ཀྱི་རེད། འབྲེལ་བ་ལབ་ན་བྱ་ཚིག་རེད། འབྲེལ་བ་ལབ་ན་མིང་ཚིག་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་གཟུང་བྱ་ཞེས་པ་དེ་ཡང་མིང་ཚིག་རེད། མིང་ཚིག་ཡིན་པ་ཡིན་ཙང་མིང་གཞི་གི་གཟུང་བྱ་ལབ་ཡོང་དུས་དེ་གི་མིང་གཞི་གི་གཟུང་བྱ་ཞེས་པའི་གི་གི་དེ་ལ་འབྲེལ་སྒྲ་མ་གཏོགས་བྱེད་སྒྲ་བྲི་ཡ་མེད་པ་རེད། དེ་ཡང་དགོངས་པ་བཞེས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཡིན་ན་ཡང་། མིང་གཞི་གི་གཟུང་བྱ་ལབ་དུས་འབྲེལ་སྒྲ་རེད་དེ། ཡིན་ན་ཡང་མིང་གཞི་གིས་གཟུང་བར་བྱ་བ། རེད་བ། མིང་གཞི་གིས་གཟུང་བར་བྱ་བ། ཚད་མས་རྟོགས་པར་བྱ་བ། གཞལ་བྱའི་མཚན་ཉིད་རེད་བས། འོ་དེ་འདྲས་ཅིག་ལབ་པ་ཡིན་ན་ཚད་མས་རྟོགས་པར་བྱ་བ་ལབ་འོང་དུས་དེ་ལ་བྱེད་སྒྲ་བྲི་དགོས་རེད། ག་རེ་བྱས་ནས་ལབ་པ་ཡིན་ན་རྟོགས་པར་བྱ་བ་དེ་བྱ་ཚིག་རེད་བ། དེ་འདྲས་ཡིན་པ་ཡིན་ཙང་ཚད་མས་རྟོགས་པར་བྱ་བ་ལབ་དུས་ཚད་མས་ཟེར་ནས་བྱེད་སྒྲ་བྲི་དགོས་རེད། ཚད་མས་རྟོགས་བྱ་ལབ་པ་ཡིན་ན་ཚད་མས་གཞལ་བྱ་ལབ་པ་ཡིན་ན་འབྲེལ་སྒྲ་བྲི་དགོས་རེད། ད་ག་ནང་བཞིན་གྱི་མིང་གཞི་གིས་གཟུང་བྱ་ལབ་པ་ཡིན་ན་འབྲེལ་སྒྲ་བྲི་དགོས་རེད། མིང་གཞི་གིས་གཟུང་བར་བྱ་བ་ལབ་པ་ཡིན་ན་བྱེད་སྒྲ་བྲི་དགོས་རེད། ག་རེ་བྱས་ནས་ལབ་པ་ཡིན་ན། གཟུང་བར་བྱ་བ་ལབ་ན་བྱ་ཚིག་རེད། གཟུང་བྱ་ལབ་ན་མིང་ཚིག་རེད། དེ་འདྲ་ཡིན་པ་ཡིན་ཙང་འདིའི་གོ་བ་ཁོ་རང་ལ་སྤྱིར་བཏང་དངོས་གནས་བྱེད་ཀྱི་ཡིན་ན་མིང་གཞི་གི་གཟུང་བྱ་ལབ་འོང་དུས་ཙམ་པ་ལ་ག་རེ་གོ་འགྲོ་གི་ཡོད་རེད་ཟེར་དུས་མིང་གཞི་གིས་གང་བཟུང་བསྡད་ཡག་གི་དངོས་པོ་དེ་ལ་གོ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་མིང་གཞི་གི་གཟུང་བྱ་ལབ་འོང་དུས་མིང་ཚིག་རང་ལ་གོ་འགྲོ་གི་ཡོད་རེད། མིང་གཞི་གིས་གཟུང་བར་བྱ་བ་ལབ་དུས་གཟུང་བར་བྱ་བ་དེ་ཞོག་ལབ་དུས་ད་ཡུལ་དེ་གཟུགས་དེ་བཞག་རྒྱུ་རེད་དེ། ཡིན་ན་ཡང་ལབ་སྟངས་དེ་ལ་ཡང་གཟུང་བར་བྱ་བ་ཟེར་ནས་ལབ་པ་དེ་ཡིས་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་ཡང་ཨ་ནི་བྱ་ཚིག་ག་རེ་ཟེར་དགོས་རེད། འདི་ཆགས་ཀྱི་ཡོད་རེད། ག་རེ་ཟེར་དགོས་རེད་བས་ནི། བྱ་ཚིག་ཆགས་ཀྱི་ཡོད་རེད། དེ་ཡང་ཁྱད་པར་ཞེ་དྲག་ཡོད་རེད། རེད་བ། ཡང་ང་ཚོ་ཨ་ནི་གཞུང་ལུགས་དེ་ཚོ་གི་ནང་ལོགས་ལ། ཨ་ནི་རང་མངོན་སུམ་དུ་རྟོགས་པའི་ཨ་ནི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་དོན་དམ་བདེན་པའི་མཚན་ཉིད་ཅེས་ནས་གསུངས་པ་དེ། དེ་དོན་དམ་བདེན་པའི་མཚན་ཉིད་ཟེར་བ་མི་འཐད་དེ། ཕལ་ཆེར་མཚན་ཉིད་དེ་སྒྲུབ་པ་ཡིན་པའི་ཕྱིར། རེད་བ། ཡང་ རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ། རྟོགས་པར་བྱ་བ་ཕལ་ཆེར་ཡིན་ན་ད་ཕལ་ཆེར་དོན་དམ་བདེན་པ་འདྲ་བ་ཅིག་ཡིན་པས་ཁྱབ་འགྲོ་གི་རེད་དེ། དེ་དོན་དམ་བདེན་པའི་གི་མཚན་ཉིད་མ་རེད་གསུངས་པ་རེད་བ། དེ་དོན་དམ་བདེན་པའི་མཚན་ཉིད་མ་ཡིན་ཏེ། མཚན་ཉིད་དེ་བསྒྲུབ་བྱ་ཡིན་པའི་ཕྱིར། ཁ་སོ་རེད། མཚན་ཉིད་དེ་སྒྲུབ་པ་ཡིན་པའི་ཕྱིར། ལབ་དུས་ཙམ་པ་ལ་དོན་དམ་བདེན་པའི་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་སྒྲུབ་པ་ཆགས་བསྡད་ཡོད་རེད། དེ་བྱ་བ་ཡིན་པའི་ཆ་ནས། རྟོགས་རྒྱུ་བ་རྟོགས་པར་བྱ་བ་རྟོགས་བྱ་ཁོ་རང་ཞོག་ལབ་པ་ཡིན་ན་ད་དགག་པ་དོན་དམ་བདེན་པ་དེ་ཆགས་ཀྱི་རེད་དེ། རྟོགས་པར་བྱ་བ་ཟེར་དེ་བྱ་ཚིག་བྱས་ནས་དེ་སྒྲུབ་པའི་ངོ་བོ་ལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་མིང་གཞི་གི་གཟུང་བྱ་ལབ་ན་འབྲེལ་སྒྲ་ཁྲིད་དགོས་རེད། མིང་ཚིག་གི་གཟུང་བར་བྱ་བ་ལབ་ན་བྱེད་སྒྲ་ཁྲིད་དགོས་ཀྱི་ཡོད་རེད། ད་དེ་གཞུག་གུ་དེ་ལ་ང་ཚོ་དཔེ་ཆ་རང་ནང་ལོགས་ལ་ཡོད་བསྡད་པའི་ཨ་ནི་ཚིག་ཁ་ཤས་ཅིག་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤིགས་པས་ནི་འགྲོ་བ་འཁྱམས་གྱུར་པར། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད། ད་འདི་འདྲ་བའི་ཅིག་གི་ཤོ་ལོ་ཀ་གཅིག་པ་འདི་ཡི་ནང་ལོགས་ལ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤིགས་པས་ནི་ཟེར་ཡག་གི་དཔེ་དེ་འབྲེལ་སྒྲ་ཡིན་པས་བྱེད་སྒྲ་ཡིན་པས། ཁྱེད་རང་གིས་མར་ཅིག་མར་བྲིས་ཐུབ་ན་ཡག་པོ་ཡོད་རེད། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་ཟེར་ཡག་གི་དེ་དག་ཐུགས་རྗེ་མངའ་བའི་ཟེར་ཡག་དེ་ལ་འབྲེལ་སྒྲ་ཡིན་པས་བྱེད་སྒྲ་ཡིན་པས། དེའི་གཞུག་གུ་དེ་ལ་རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཟེར་ཡག་གི་བརྒྱ་དག་གིས་ཟེར་ཡག་གི་གིས་དེ་ལ་འབྲེལ་སྒྲ་ཡིན་པས་བྱེད་སྒྲ་ཡིན་པས། ད་ཁྱེད་རང་གིས་མར་ཅིག་གཟིགས་པ་ཡིན་ན་ཨ་ནི་ཐུགས་ཕན་ཆེན་པོ་གསོས་ཡོད་རེད། ཁྱེད་རང་གིས་ཅིག་བྲིས་ཨ། ལགས་སེ། ད་དངོས་གནས་བྱས་པ་ཡིན་ན་ད་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤིགས་པས་ནི། རེད་བ། འོ་ཡ། མི་ཤིགས་པས་ནི་ཟེར་འོང་དུས་ཙམ་པ་ལ། འདི་རེད། ད་འདི་ལ་ཚོན་ཁྲ་བཏང་སྟངས་གཅིག་འཁྲུག་ཤག་མི་ཤིགས་པས་ནི་ཟེར་ཡག་གི་པས་དེ་འགྲིག་པ་རེད། རེད་བ། འདི་སེར་པོ་འདི་ཚུར་བཏང་དགོས་པ་རེད། ཚུར་བཏང་ཤག་ནི། ཚོན་ཁྲ་བཏང་ས་འདི་གཅིག་འཁྲུག་འདུག་བ། འོ་ཡ། ལགས་སེ། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤིགས་པས་ནི་འགྲོ་བ་འཁྱམས་གྱུར་པ་ཟེར་འོང་དུས། མི་ཤིགས་པས་ཟེར་ཡག་གི་པས་དེ་བྱེད་སྒྲ་ཁྲིད་དགོས་པ་རེད། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་ཟེར་བའི་གི་ཐུགས་རྗེ་མངའ་བ་དེ་ལ་བྱེད་སྒྲ་ཁྲིད་དགོས་པ་རེད། ཐབས་ཚུལ་དང་རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཟེར་ཡག་གི་གིས་དེ་ལ་བྱེད་སྒྲ་ཁྲིད་དགོས་པ་རེད། ད་འདི་ཚོ་གསུམ་ཀ་ལ་བྱེད་སྒྲ་ཁྲིད་དགོས་རེད། ག་རེ་བྱས་ནས་ངས་རྒྱུ་མཚན་ཅིག་བཤད། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་གང་བྱས་རྣམ་ཐར་སྒོ་གསུམ་པོ་དེ་རེད་བ། དེ་མི་ཤིགས་པ་ཡིན་ཙང་ཟེར་བ་རེད། མི་ཤིགས་པས་ནི་ཟེར་ཡ་དེ་མི་ཤིགས་པས་ནི། མི་ཤིགས་པ་ཡིན་པ་ཡིན་ཙང་། ཨ་ནི་འགྲོ་བ་རྣམས་འཁོར་བ་ལ་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་དུ་འཁྱམས་བྱས་ནས་ཡོད་རེད་ཟེར་ནས་ལབ་ཡོང་དུས་འདི་མི་ཤིགས་པས་ནི་ཟེར་དུས་འབྲེལ་སྒྲ་བྲིས་ན་གོ་བ་མེད་མཁན་ཆགས་འགྲོ་རེད། དེ་འདྲ་ཡིན་པ་ཡིན་ཙང་མི་ཤིགས་པས་ནི་ཟེར་དུས་བྱེད་སྒྲ་བྲིས་དགོས་རེད། བྱེད་སྒྲ་བྲིས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་འདི་བྱེད་སྒྲ་རྒྱུ་མཚན་ལ་འཇུག་གི་ཡོད་རེད། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཟེར་ལབ་དུས་དེ་དག་ཐུགས་རྗེ་མངའ་བས་ཟེར་ཡག་གི་དེ་ལ་འབྲེལ་སྒྲ་བྲིས་དགོས་རེད། མ་རེད། བྱེད་སྒྲ་བྲིས་དགོས་པ་རེད། ག་རེ་བྱས་ནས་ལབ་པ་ཡིན་ན་འཛུད་པར་མཛད་རེད། སུས་འཛུད་པར་མཛད་པ་རེད་ལབ་པ་ཡིན་ན་དེ་དག་ཐུགས་རྗེ་མངའ་བས་འཛུད་པར་མཛད་པ་རེད། ག་འདྲས་སེ་འཛུད་པར་མཛད་པ་རེད་ལབ་པ་ཡིན་ན་ཐབས་ཀྱི་ཚུལ་དང་རིགས་པ་བརྒྱ་དག་གི་སྒོ་ནས་འཛུད་པར་མཛད་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཐུགས་རྗེ་མངའ་བ་དེ་ལ་བྱེད་སྒྲ་བྲིས་དགོས་པ་རེད། ཐབས་ཚུལ་དང་རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཟེར་ཡག་གི་གི་སྒྲ་དེ་ལ་ཡང་བྱེད་སྒྲ་བྲིས་དགོས་རེད། ག་རེ་བྱས་ནས་ལབ་པ་ཡིན་ན། འཛུད་པར་མཛད་པ་རེད། ག་རེ་གི་ཐོག་ནས་འཛུད་པར་མཛད་པ་རེད་ཟེར་ན། ཐབས་ཚུལ་དང་རིགས་པ་བརྒྱ་དག་གི་སྒོ་ནས་འཛུད་པར་མཛད་པ་ཡིན་ཙང་རིགས་པ་བརྒྱ་དག་གི་སྒོ་ནས་འཛུད་པར་མཛད་པ་དེ་ལ་ཡང་རིགས་པ་བརྒྱ་དག་གིས་འཛུད་པར་མཛད་པ། འོ་ཡ་རེད་བ། ལྷག་བསམ་རྣམ་པར་དག་པའི་སྒོ་ནས་བཤད་པ་ཟེར་ཡ་དེ་ལ་ལྷག་བསམ་རྣམ་པར་དག་པས་བཤད། ད་ནང་བཞིན་ང་ཚོ་ལེགས་བཤད་སྙིང་པོ་གི་ནང་ལ་ཡོད་བ། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་བཤད། ཨ་ནི་བསྟན་པའི་དེ་ཉིད་རྟོགས་པའི་རྣམ་དཔྱོད་ཀྱིས། སྨྲ་བ་ཟླ་མེད་འདོད་ན་གུས་པས་ཉོན་ལབ་འོང་དུས། ཨ་ནི་ཤིན་ཏུ་བརྩེ་བའི་བསམ་པས་ས་ཞེས་པ་རེད་བ། བདག་གིས་བཤད། ག་ཅི་ནས་བསམ་པས་ལབ་ཡ་དེ་ལ་ས་བྲི་དགོས་རེད་ལབ་པ་ཡིན་ན། ཤིན་ཏུ་བརྩེ་བའི་བསམ་པའི་སྒོ་ནས་བཤད་ཀྱི་ཡོད་ཅེས་ནས་ལབ་འོང་དུས་འོ་དེ་ལ་ཡ། སྤྱིར་བཏང་ང་ཚོ་དེའི་སྒོ་ནས་བཤད་ཀྱི་ཡིན་ཟེར་ཡ་ཅིག་ཡོད་རེད་བ། འོ་དེ་གས་དེ་ཚིག་བསྡུས་པའི་དབང་དུ་བྱས་ན་བྱེད་སྒྲ་གི་ནང་ལོགས་ལ་བྱེད་སྒྲ། ག་རེ་ཟེར་དགོས་རེད་པས། བྱེད་པ་ལ་སྦྱར་བཞག་པའི་བྱེད་སྒྲ་ཅིག་དུས་སུ་ཡོང་ཆོག་གི་ཡོད་རེད། རེད་བ། ལྷག་བསམ་རྣམ་པར་དག་པའི་ཨ་ནི། ལྷག་བསམ་དག་པའི་རྒྱུད་ལ་སྐྱེས་བྱས་ནས་ཟེར་ནས་གལ་སྲིད་ད་ང་ཚོ་བདེ་སྨོན་གྱི་ནང་ལོགས་ལ་ལྷག་བསམ་དག་པ་རྒྱུད་ལ་སྐྱེས་བྱས་ནས་ཟེར་ནས་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད་བ། ཡང་མིན་ན་མ་རེད། ལྷག་བསམ་དག་པའི་རྒྱུད་ལ་སྐྱེས་བྱས་ནས་ཟེར་ནས་ལབ་འོང་དུས་དེ་ལ་པས་ཟེར་ངེས་སྦྱར་ཟེར་ན་ལྷག་བསམ་རྣམ་པར་དག་པའི་སྒོ་ནས་ཟེར་ཡ་དེ་ལ་གོ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤིགས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཟེར་ཡ་དེ་ལ་གསུམ་ཀ་ལ་བྱེད་སྒྲ་བྲི་དགོས་ཡོད་རེད། ད་དེ་གཞུག་གུ་དེ་ལ་ང་ཚོ་དགའ་ལྡན་ལྷ་བརྒྱ་མའི་ནང་ལོགས་ལ་ཡ། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱས། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་། རེད་བ། ད་འདི་ལབ་ཡོང་དུས་ཙམ་པ་ལ་དེའི་ནང་ལོགས་ནས་དང་པོ། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱས་ཟེར་ཡག་གི་ཆོས་བརྒྱད་སྤངས་པས་ཟེར་ཡག་གི་དཔེ་དེ་ལ་འབྲེལ་སྒྲ་ཡིན་པས་བྱེད་སྒྲ་ཡིན་པས་ཁྱེད་རང་ག་རེ་བྲིས་ས་རེད། ཁ་ཤས་ཀྱིས་ཡང་འབྲེལ་སྒྲ་འདྲ་བོ་བྲིས་སྲིད་ཀྱི་རེད་ད་རེད་བ། ཆོས་ཅན་སྤངས་པའི་དལ་འབྱོར་དོན་ཡོད་བྱས་པ་ཡིན། ཆོས་ཅན་སྤངས་བསྡད་པའི་དལ་འབྱོར་དེ་དོན་ཡོད་བྱས་པ་ཡིན་ཟེར་ཡ་འདྲ་བོ་ཅིག་ལ་གོ་བ་ལེན་པ་ཡིན་ན། ད་འདི་གོ་བ་བྲིས་མ་ཆོག་པ་གང་ཡང་ཡོད་མ་རེད་དེ། གོ་བ་ཞེ་དྲག་སྤྲད་ཀྱི་ཡོད་མ་རེད། ད་འདི་ལ་ཡིན་གཅིག་མིན་གཅིག་བྱེད་སྒྲ་བྲིས་དགོས་པ་རེད། བྱེད་སྒྲ་བྲིས་པ་ཡིན་ན་གོ་བ་ག་རེ་སྤྲད་ཀྱི་རེད་ལབ་པ་ཡིན་ན། དལ་འབྱོར་དོན་ཡོད་པ་བྱས་པ། ག་རེ་གི་ཐོག་ནས་དལ་འབྱོར་དོན་ཡོད་པ་བྱས་པ་ཟེར་ན། མང་དུ་ཐོས་པ་ཡིན་པ། སྒྲུབ་པ་ལ་བརྩོན་པ་ཡིན་པ། ཆོས་ཅན་སྤངས་པ་ཡིན་ཙང་དལ་འབྱོར་དོན་ཡོད་བྱས་པ་ཡིན་ཟེར་ནས་ལབ་འོང་དུས། ཆོས་ཅན་སྤངས་པས་ཟེར་ཡག་གི་པའི་སྒྲ་དེ་ལ་རྒྱུ་མཚན་ལ་འཇུག་པ་དེ་སྦྱར་ཡོང་ན། དལ་འབྱོར་དོན་ཡོད་བྱས་པའི་རྒྱུ་མཚན་ལ་གོ་ཐུབ་ཀྱི་རེད། དལ་འབྱོར། ད་རྗེ་བཙུན་ཙོང་ཁ་པ་ཆོས་ཅན། དལ་འབྱོར་དོན་ཡོད་བྱས་པ་ཡིན་ཏེ། སྙིགས་མའི་གི་དོན་དུ་མང་དུ་ཐོས་པ་ལ་བརྩོན། སྒྲུབ་པ་ལ་བརྩོན། ཆོས་ཅན་སྤངས་པའི་ཕྱིར། སྤངས་པ་ཡིན་ཙང་། ཨ་ནི་དལ་འབྱོར་དོན་ཡོད་བྱས་པ་ཡིན་པའི་ཕྱིར་ཟེར་ནས། ཆོས་ཅན་སྤངས་པས་ཟེར་ཡག་གི་དེ་ལ་བྱེད་སྒྲ་ཡིན་གཅིག་མིན་གཅིག་བྲིས་དགོས་རེད། ད་འདི་བྱེད་སྒྲ་ག་རེ་ཟེར་མཁན་དེ་རེད་ལབ་པ་ཡིན་ན། བྱེད་སྒྲ་རྒྱུ་མཚན་ལ་འཇུག་པ་ཟེར་ཡག་ཅིག་ཡོད་པ། འོ་དེ་རེད། ད་འདི་ལ་བྱེད་སྒྲ་མ་བྲིས་ནས་འབྲེལ་སྒྲ་བྲིས་པ་ཡིན་ན། རྦད་དེ་ནོར་འགྲོ་ཡ་ད་གང་ཡང་མ་རེད་དེ། གོ་བ་ཟབ་པོ་ཅིག་སྤྲད་ཐུབ་ཀྱི་ཡོད་མ་རེད། ཆོས་ཅན་སྤངས་པས་དལ་འབྱོར་དེ་དོན་ཡོད་བྱས་པ་རེད་ཟེར་ཡག་འདྲ་བོ་ཅིག་གོ་འགྲོ་རེད། ད་བྱེད་སྒྲ་བྲིས་བཞག་པ་ཡིན་ན། ཆོས་ཅན་སྤངས་པ་ཡིན་ཙང་དལ་འབྱོར་དོན་ཡོད་བྱས་པ་ཡིན་ཟེར་གོ་འགྲོ་རེད། དེ་འདྲ་ཡིན་ཙང་ང་ཚོ་རྟེན་འབྲེལ་བསྟོད་པ་གི་ནང་ལོགས་ལ་ཡང་། གང་ཞིག་གཟིགས་ཤིང་གསུངས་པ་ཡིས། མཁྱེན་དང་སྟོན་པ་བླ་ན་མེད་ཟེར་གྱི་བ། དེ་ལ་འོང་དུས་གང་ཞིག་གཟིགས་ཤིང་གསུངས་པ་ཡིས་ལབ་ནས་བྱེད་སྒྲ་བྲིས་ན་ཡག་ག་འདུག་བ། ང་ཚོ་གཞུང་ལུགས་འགྲེལ་པ་བྲིས་མཁན་དཔེ་སྐད་གྲགས་ཆེ་རེ་ཆེ་ཚེ་འདི་ལ་བྱེད་སྒྲ་བྲིས་ཡོད་རེད། བྱེད་སྒྲ་བྲིས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱེད་སྒྲ་མ་བྲིས་པ་ཡིན་ན་ག་འདྲ་ཞིག་ལ་གོ་འགྲོ་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་གཟིགས་ཤིང་གསུངས་བསྡད་མཁན་གྱི་མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པ་དེ་ལ་ཕྱག་འཚལ་གྱི་ཡོད་ཟེར་ཡག་འདྲ་ཅིག་གོ་འགྲོ་རེད། གལ་སྲིད་དེ་མ་ལབ་པ་བྱས་ནས་དེའི་གི་སྒང་ལ་གསུངས་པ་ཡིས་ལབ་ནས་ས་ཅིག་བྲིས་བཞག་པ་ཡིན་ན། ཨ་ནི་གོ་བ་ག་རེ་སྤྲད་འགྲོ་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་གཟིགས་པ་ཡིན་ཙང་། གཟིགས་པ་ཡིས་མཁྱེན་པ་བླ་ན་མེད་པ་ཡིན་པ་དང་། རྟེན་འབྱུང་གི་དེ་ཁོ་ན་ཉིད་ཨ་ནི་གསུངས་པ་ཡིན་ཙང་སྟོན་པ་བླ་ན་མེད་པ་ཡིན་པ་ཟེར་ནས། གང་ཞིག་གཟིགས་ཤིང་གསུངས་པ་ཡིས། མཁྱེན་དང་སྟོན་པ་བླ་ན་མེད་ཟེར་ནས་དེ་ལ་བྱེད་སྒྲ་བྲིས་པ་ཡིན་ན་རྒྱུ་མཚན་ལ་གོ་འགྲོ་གི་རེད། ད་ལྟ་འདི་གི་དང་རྒྱུ་མཚན་ལ་གོ་སྟངས་དེ་དང་གཅིག་པ་གཅིག་རྐྱང་རེད་པ། འོ་ཡ་དེ་ལ་བྱེད་སྒྲ་བྲིས་དགོས་རེད་ཟེར་གཅིག་བྱས། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ལབ་ཡིན་དུས། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ་ཟེར་ལབ་འོང་དུས། མགོན་པོ་ཁྱོད་ཀྱི་ཟེར་ཡག་གི་སྐད་སྒྲ་དེ་ལ་འབྲེལ་སྒྲ་བྲིས་ཀྱི་ཡིན་པས། བྱེད་སྒྲ་བྲིས་ཀྱི་ཡིན་པས། ཁ་ཤས་ཀྱིས་ཟེར་ན་འདི་ལ་བྱེད་སྒྲ་བྲིས་དགོས་ཡོད་ས་རེད་ད། གང་ཡིན་ཟེར་ན་འདི་ལ་མཛད་པ་ལ་ཟེར་ལབ་ནས་མཛད་པ་ཟེར་ཡ་དེ་བྱ་བ་རེད་བ་བསམ་རེད། ད་འདི་ག་ལ་མཛད་པ་ཟེར་ཡ་དེ་བྱ་བ་མ་རེད། ཁྱེད་རང་ཀློག་དུས་ག་འདྲས་ཀློག་གི་ཡོད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ་ཟེར་ལབ་ཀྱི་ཡོད་པས། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ་ཟེར་ཀློག་གི་ཡོད། ང་ཚོ་ཀློག་དུས་མཛད་པ་ལ་ཀློག་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ལ་མཛད་པ་ལ་ཟེར་ཀློག་གི་རེད་མ་གཏོགས་མཛད་པ་ལ་ཟེར་ནས་བྱ་བའི་གི་གོ་བ་ཡོད་མ་རེད་འདི་ན། དེ་འདྲས་མེད་པ་ཡིན་དུས་མགོན་པོ་ཁྱོད་རང་གི་རླབས་ཆེ་བའི་མཛད་པ་ལ་ཟེར་ལབ་དུས། ཁྱེད་རང་གི་མཛད་པ་ལ་ཟེར་ལབ་དུས། ཁྱེད་རང་གི་མཛད་པ་ལ་ཟེར་ལབ་ན་འབྲེལ་སྒྲ་བྲིས་དགོས་རེད། ཁྱོད་ཀྱི་མཛད་པ་ལ་ཟེར་ལབ་འོང་ན་བྱེད་སྒྲ་བྲིས་དགོས་རེད། དེ་འདྲས་ཡིན་པ་ཡིན་ཙང་ཨ་ནི་མགོན་པོ་ཁྱོད་ཀྱི་རླབས་ཆེན་ཨ་ནི་མཛད་པ་ལ། ཨ་ནི་བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ལབ་འོང་དུས། དེ་དུས་སྐབས་ལ་མགོན་པོ་ཁྱོད་ཀྱི་དེ་ལ་འབྲེལ་སྒྲ་བྲིས་ཡ་བྱེད་སྒྲ་མ་རེད། ད་བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ལབ་འོང་དུས། བསམ་པ་ཐག་པས་ཡི་རང་ངོ་ཟེར་ལབ་འོང་དུས། བསམ་པ་ཐག་པས་ཡི་རང་ངོ་ཟེར་ཡ་དེ་ལ་འབྲེལ་སྒྲ་ཡིན་པས་བྱེད་སྒྲ་ཡིན་ས་རེད། དེ་ལ་ཡིན་གཅིག་མིན་གཅིག་བྱེད་སྒྲ་བྲིས་དགོས་རེད། ག་རེ་ཟེར་ན་ཡི་རང་བ་རེད། ག་རེ་ལ་ཡི་རང་བ་རེད་ཟེར་ན། རྗེ་བཙུན་ཙོང་ཁ་པ་ཆེན་པོའི་རླབས་ཆེན་མཛད་པ་ལ་ཡི་རང་བ་རེད། ག་འདྲས་སེ་ཡི་རང་བ་རེད་ཟེར་ན། བསམ་པ་ཐག་པའི་སྒོ་ནས་ཡི་རང་བ་རེད། བསམ་པ་སྙིང་ཐག་པ་ནས། སྙིང་ཐག་པའི་སྒོ་ནས། ཞེ་ཐག་པ་ནས་ཨ་ནི་ཡི་རང་བ་ཡིན་ཙང་། བདག་ཅག་བསམ་པ་ཐག་པས་ཟེར་ནས། འོ་འདི་ལ་ཡིན་གཅིག་མིན་གཅིག་བྱེད་སྒྲ་སྦྱར་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྙིགས་མའི་དོན་དུ་མང་ཐོས་སྒྲུབ་ལ་བརྩོན། ཆོས་ཅན་སྤངས་པས་བྱེད་སྒྲ་བྲིས་དགོས་རེད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ་ཟེར་སྐད་སྒྲ་དེ་ལ་འབྲེལ་སྒྲ་བྲིས་དགོས་རེད། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ཡ་དེ་ལ་པའི་སྒྲ་དེ་ལ་ཡིན་གཅིག་མིན་གཅིག་བྱེད་སྒྲ་བྲིས་དགོས་རེད་ཟེར་ནས། དོ་དེ་ཚོ་གལ་ཆེན་པོ་གཅིག་རེད། རེད་བ། ད་དེ་གཞུག་གུ་དེ་ལ་ང་ཚོ་ཚིག་གྲུབ་ཀྱི་ནང་ལོགས་ལ། ད་ཁྱེད་རང་གལ་སྲིད་དགེ་རྒན་ཅིག་ཡིན་པ་ཡིན་ན། ཨ་ནི་སློབ་ཕྲུག་དེ་ལ་བྱེད་སྒྲ་འབྲེལ་སྒྲ་དེ་བསླབ་ཚར་བའི་གཞུག་གུ་དེ་ལ་ཡིན་གཅིག་མིན་གཅིག་བརྗོད་པ་ཚིག་བཀོད་སྒྲིག་བཏང་དགོས་རེད། ང་ཚོ་བཀོད་སྒྲིག་བཏང་སྟངས་དེ་ལ་ཡིན་ན་ཆུང་ཆུང་སྐབས་ལ་བཀོད་སྒྲིག་བཏང་དགོས་རེད་བ། དཔེར་ན་ཆ་བཞག་གི་ཡིན་ན་སློབ་གྲྭ། འཛིན་ཁང་། སློབ་དེབ་ཟེར་ཡ་འདྲ་བོ་དེ་ནི་བཀོད་སྒྲིག་བཏང་གི་རེད་དེ། དེའི་གི་མིང་ཚིག་དག་ཆ་མ་གཏོགས་ལ་ཕན་གི་མ་རེད། བཀོད་སྒྲིག་བཏང་འོང་དུས་བཀོད་སྒྲིག་བཏང་སྟངས་དེ་ལ་ཐབས་ལམ་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། ཚིག་གྲུབ་ཁོ་རང་བཀོད་སྒྲིག་བཏང་དགོས་རེད། དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་ཕར་ཕྱིན་སྤྱི་དོན་འདྲ་བོ་ཞིག་སྐྱོར་གི་ཡིན་ན། ཕར་ཕྱིན་སྤྱི་དོན་ཆ་ཚང་ཅིག་ཤོག་གུ་ངོས་གཅིག་ཅིག་མར་བློ་ཐོག་ལ་བྲིས་ཐུབ་ཀྱི་འདུག་ཡ་ལྟ་ཡ་དང་། ཡང་གཞུང་ལུགས་ཁག་དེ་འདྲ་ཡོད་ན་གཞུང་ལུགས་ཁག་དེ་འདྲ་སོ་སོ་མར་བྲིས་ཐུབ་ཀྱི་འདུག་ཡ་ལྟ་ཡ། ད་གིན་ངས་ཁོང་ལ་ལེགས་བཤད་ཁ་ས་ལེགས་བཤད་སྙིང་པོའི་གི་ད་མདོ་གི་ལུང་དེ་དང་། ཨ་ནི་དགའ་ལྡན་ལྷ་བརྒྱ་མའི་ལུང་དེ་མར་ང་ཚོ་བཀོད་སྒྲིག་བཏང་བ་ནང་བཞིན་བྱས་ནས། སྦྱོང་བརྡར་བྱས་པ་ནང་བཞིན་བྱས་ནས། ཁྱེད་རང་གི་ཚིག་སྦྱོར་དང་དག་ཆ་དང་ཆ་ཚང་ཅིག་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན། གཞུང་ལུགས་ཁག་དེ་གས་དེ་བཀོད་སྒྲིག་བཏང་ཡ་ཞེ་དྲག་གལ་ཆེན་པོ་རེད། དཔེར་ན་ཁྱེད་རང་གིས་མངོན་རྟོགས་རྒྱན་ཤོ་ལོ་ཀ་ལྔ་དྲུག་ཅིག་བཀོད་སྒྲིག་བཏང་ནས་མར་བྲིས་ཡ་དང་། དབུ་མ་འཇུག་པ་དེ་འདྲས་མར་བྲིས་ཡ་འབད་བརྩོན་བྱས་ན་ཡག་པོ་ཞེ་དྲག་ཡོད་རེད། ད་ང་ཚོ་སྤུ་གུ་ཆུང་ཆུང་འདི་འདྲ་ཡིན་པ་ཡིན་ན་ད་འདི་འདྲའི་བཟོ་འདྲ་བྱས་ནས་བེད་སྤྱོད་བཏང་ཡ་གལ་ཆེན་པོ་རེད། རྒན་ལགས་ཀྱིས་ཕྲུ་གུ་སོ་སོའི་རང་རང་གི་སོ་སོས་རང་གི་འདོད་པ་བཞིན་སློབ་སྦྱོང་བྱེད་དགོས་པ་དང་། འབྲེལ་ཡོད་ཕ་མ་ཚོས་དེ་ལ་རྒྱབ་སྐྱོར་བྱེད་དགོས་པའི་བཀའ་སློབ་གནང་སོང་ལབ་འོང་དུས། ད་འདི་ལ་འབྲེལ་སྒྲ་བྱེད་སྒྲ་མང་པོ་འདུག་བ། འབྲེལ་སྒྲ་བྱེད་སྒྲ་མང་པོ་ཡོད་པ་ཡིན་དུས་ད་དེ་གས་དེ་ག་བ་ག་བ་ལ་བེད་སྤྱོད་བྱེད་དགོས་རེད། ད་ཡིན་ད་ང་ཚོ་ཚོད་ལྟ་ཞིག་བྱས་ན། རྒན་ལགས་ཀྱིས་ཟེར་ཡག་གི་ཀྱི་སྒྲ་དེ་ལ་འབྲེལ་སྒྲ་ཡིན་ས་རེད། བྱེད་སྒྲ་ཡིན་ས་རེད། ཕྲུ་གུ་སོ་སོའི། དགོངས་དག་ཕྲུ་གུ་སོ་སོའི་ཟེར་ནས་འདི་ལ་ད་ཆ་ཅིག་འཁྲུག་ཤག་ཨ་ཡ། ཨོ་ཁེ། ལགས་སེ། རྒན་ལགས་ཀྱིས་ཕྲུ་གུ་སོ་སོའི་ཟེར་ཡག་གི་སོ་སོའི་ཟེར་ཡག་དེ་ལ་སོ་སོའི་ཡིན་པས་སོ་སོའི་ཟེར་ནས་འབྲེལ་སྒྲ་ཡིན། རང་གི་འདོད་པ་བཞིན་ཟེར་དུས་ཙམ་པ་ལ་ཨ་ནི་རང་གི་ཟེར་ཡག་དེ་ལ་འབྲེལ་སྒྲ་བྲིས་དགོས་རེད་པས། བྱེད་སྒྲ་བྲིས་དགོས་རེད། སློབ་སྦྱོང་བྱེད་དགོས་པ་དང་། འབྲེལ་ཡོད་ཕ་མ་ཚོས་དེ་ལ་རྒྱབ་སྐྱོར་བྱེད་ཟེར་ཡག་དེ་ཕ་མ་ཚོས་ཟེར་ཡག་དེ་ལ་ཚ་ན་རོ་ཚོ་ས་ཚོས་རེད་པས། ཚ་ན་རོ་ཚོ་འ་གི་གུ་རེད། རྒྱབ་སྐྱོར་བྱེད་དགོས་པའི་བཀའ་སློབ་གནང་སོང་ལབ་དུས་དགོས་པས་ཟེར་ཡག་དེ་ལ་འབྲེལ་སྒྲ་རེད་པས། བྱེད་སྒྲ་རེད། ད་འདི་ཁྱེད་རང་གིས་མར་བཀག་ནས་སོ་སོ་ཞིབ་འཇུག་བྱེད་ཡ་ད། ད་གང་ཅི་དངོས་ཡོད་གནས་ཚུལ་འདི་མར་ད་བར་དེ་ག་རེ་རེད་ཟེར་ལབ་ན། ང་ཚོའི་རྒན་ལགས་ཀྱིས་དེ་ལ་བྱེད་སྒྲ་བྲིས་དགོས་རེད། ཕྲུ་གུ་སོ་སོས་ལབ་ནས་བྱེད་སྒྲ་བྲིས་དགོས་རེད། རང་གི་འདོད་པ་བཞིན་ཟེར་ལབ་དུས་འབྲེལ་སྒྲ་བྲིས་དགོས་རེད། སློབ་སྦྱོང་བྱེད་དགོས་པ་དང་། དེ་ག་བྱས་ནས་ལབ་པ་ཡིན་ན། རྒན་ལགས་ཀྱིས་ཟེར་དེ་ལ་བྱེད་སྒྲ་ག་བྱས་ནས་བྲིས་པ་རེད་ཟེར་ན། འོག་ལ་བྱ་བ་དེ་འོག་ལ་ཡོད་རེད། བཀའ་སློབ་གནང་ཟེར་རེད། བཀའ་སློབ་གནང་མཁན་དེ་སུ་རེད། རྒན་ལགས་རེད། དེ་འདྲ་ཡིན་པ་ཡིན་ཙང་རྒན་ལགས་ཀྱིས་ཟེར་ནས་རྒན་ལགས་ལ་བྱེད་སྒྲ་བྲིས་པ་རེད། ཕྲུ་གུ་སོ་སོའི་རང་གི་འདོད་པ་བཞིན་སློབ་སྦྱོང་བྱེད་དགོས་ཟེར་ལབ་རེད། འདི་གི་བྱ་བ་དེ་ག་རེ་བྱས། བྱེད་རེད་ཤག་སུས་ཀྱིས་བྱེད་ཀྱི་ཡོད་རེད། ཕྲུ་གུ་སོ་སོས་བྱེད་ཀྱི་ཡོད་པ་ཡིན་ཙང་སོ་སོས་ལ་བྱ་བ་བྱེད་སྒྲ་རྒྱག་དགོས་རེད། རང་གི་འདོད་པ་བཞིན་ཟེར་ཡ་དེ་ལ་འདོད་པ་དེ་སུའི་འདོད་པ་རེད། རང་གི་འདོད་པ་ཡིན་པ་ཡིན་ཙང་རང་གི་དང་འདོད་པ་གཉིས་བར་དེ་ལ་འབྲེལ་སྒྲ་བྲིས་དགོས་རེད། འབྲེལ་ཡོད་ཕ་མ་ཚོས་དེ་ལ་རྒྱབ་སྐྱོར་བྱེད་དགོས་ལབ་འོང་དུས་རྒྱབ་སྐྱོར་བྱེད་ཟེར་ཡ་དེ་བྱ་བ་རེད། བྱ་བ་དེ་སུས་བྱེད་ཀྱི་ཡོད་རེད། ཕ་མ་ཚོས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཕ་མ་ཚོས་ལ་བྱེད་སྒྲ་བྲིས་དགོས་རེད། བྱེད་དགོས་པའི་བཀའ་སློབ་གནང་སོང་ལབ་དུས་ཙམ་པ་ལ། བཀའ་སློབ་དེ་ག་རེ་གི་བཀའ་སློབ་རེད་ཟེར་ན། རྒྱབ་སྐྱོར་བྱེད་དགོས་ཡ་གི་བཀའ་སློབ་དེ་ཡིན་པ་ཡིན་ཙང་བྱེད་དགོས་པའི་བཀའ་སློབ་དེ་རེད། དེ་གཉིས་བར་དེ་ལ་འབྲེལ་བ་སྟོན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ལ་འབྲེལ་སྒྲ་བྲིས་དགོས་རེད། འགྲིག་སོང་ཨ། འོ་དེ་འདྲའི་གི་བཟོ་འདྲ་པོ་བྱས་ནས་སྦྱོང་བརྡར་བཏང་ཡ་དེ་ད་དཔེ་གལ་ཆེན་པོ་ཡོད་རེད། གཞན་མ་གཏོགས་ང་ཚོ་སུ་འདྲ་ཅིག་ཡིན་ན་ཡང་། དཔེར་ན་བཀྲ་ཤིས་ཀྱིས་གཞས་བཏང་ལབ་དུས་ཙམ་པ་ལ་སུ་ཡིན་ནའི་བྱེད་སྒྲ་བྲིས་ཀྱི་རེད་པ། ང་ཡི་དེབ་ལབ་འདྲ་ཅིག་ལབ་ཡིན་ན་སུ་ཡིན་ནའི་འབྲེལ་སྒྲ་བྲིས་ཀྱི་རེད་པ། དེ་ལ་སུ་གཅིག་འཁྲུག་གི་མ་རེད། འཁྲུག་ས་མང་ཆེ་ཤོས་དེ་ཡི་གེ་དངོས་གཞི་མར་བྲིས་འོང་དུས་འཁྲུག་ཡོང་ཡོང་དུས་ཡིན་ད། ཨ་ནི་ང་ཚོ་སྤོས་བྲིས་བཏང་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་གཞུག་གུ་དེ་ལ་བྱེད་སྒྲ་བྲིས་དགོས་ཀྱི་རེད། བྲིས་དང་མ་བྲིས་གཉིས་ཀྱི་ས་མཚམས་ཅིག་ཡོད་རེད། ངས་དེ་ཁྱེད་རང་རྣམ་པ་ཚོ་ལ་དཔེ་མཚོན་ཅིག་ཞུས་ན་རེད་པ། དཔེར་ན་ང་ཞོགས་པ་ཡར་ལངས་ནས་རང་སྦྱོང་བྱས་པ་ཡིན་ལབ་ནས་ལབ་དགོས་ཀྱི་རེད་པས། ངས་ཞོགས་པ་ཡར་ལངས་ནས་རང་སྦྱོང་བྱས་པ་ཡིན་ཟེར་བྱས་ནས་འདི་གཉིས་ལ་གཅིག་ལ་བྱེད་སྒྲ་བྲིས་ཡོད་རེད། གཅིག་ལ་བྱེད་སྒྲ་བྲིས་ཡོད་མ་རེད། ཁྱེད་རང་གིས་ཡི་གེ་བྲིས་དུས་ག་འདྲས་བེད་སྤྱོད་བྱེད་ཀྱི་ཡོད། ང་ཞོགས་པ་ཡར་ལངས་ནས་རང་སྦྱོང་བྱས་པ་ཡིན། ཡང་མིན་ན། ངས་ཞོགས་པ་ཡར་ལངས་ནས་རང་སྦྱོང་བྱས་པ་ཡིན། ད་དེ་བྱ་བ་གཉིས་ཡོད་རེད། ད་འདི་ན། ཞོགས་པ་ཡར་ལངས་ཟེར་ཡ་དེ་བྱ་བ་གཅིག་རེད། རང་སྦྱོང་བྱས་ཟེར་ཡ་དེ་བྱ་བ་གཅིག་རེད། ད་བྱ་བ་གཉིས་མཉམ་དུ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་བེད་སྤྱོད་ག་འདྲས་བཏང་གི་རེད་ཟེར་བྱས་ནས་ལབ་ཡོང་ན། ད་འདིའི་ནང་ལོགས་ནས་ཡར་ལངས་ལབ་ཡ་དེ་བྱེད་མེད་ལས་ཚིག་རེད། རང་སྦྱོང་ལབ་ཡ་དེ་བྱེད་འབྲེལ་ལས་ཚིག་རེད། ད་དང་པོ་དེའི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་དུས་ཙམ་པ་ལ། ང་ཞོགས་པ་ཡར་ལངས་ནས་རང་སྦྱོང་བྱས་ཡིན་ལབ་ཡོད་རེད། གཉིས་པ་དེའི་ནང་ལོགས་ལ་ངས་ཞོགས་པ་ཡར་ལངས་ནས་རང་སྦྱོང་བྱས་ཡིན་ལབ་ཡོད་རེད་པ། ད་དེ་འདྲའི་གཉིས་ནང་ལོགས་ནས་ཁྱེད་རང་ག་འདྲས་འཐད་པ་རེད་བསམ་གྱི་འདུག་ད་ཡང་བསྐྱར་ངས་དཔེ་མཚོན་གཅིག་བཞག་གི་ཡིན། ད་ལྟ་འདི་ལ་གཉིས་ཀ་བྱེད་མེད་ལས་ཚིག་གཉིས་ཀ་སྔོན་ལ་བཞག་སོང་ཨ། ད་བྱེད་འབྲེལ་ལས་ཚིག་དེ་སྔོན་ལ་བཞག་ནས་དཔེ་བརྗོད་ཅིག་བཞག་གི་ཡིན། ང་རང་སྦྱོང་བྱས་ཚར་བའི་རྗེས་ཉལ་བ་ཡིན། གཅིག་བྱས། ཡང་མིན་ན་གཉིས་པ་དེ་ལ་ངས་རང་སྦྱོང་བྱས་ཚར་བའི་རྗེས་ཉལ་བ་ཡིན། དེ་འདྲའི་ལབ་འོང་དུས་ཙམ་པ་ལ་ད་དེ་གཉིས་ནང་ལོགས་ནས་ག་འདི་འཐད་པ་རེད། ད་གིན་གོང་དེ་དེ་ཡིན་ན་ག་རེ་རེད་ཤག་ཟེར་ན་བྱེད་མེད་ལས་ཚིག་དེ་སྔོན་ལ་འདུག་ཨ། ང་ཞོགས་པ་ཡར་ལངས་ནས་རང་སྦྱོང་བྱས་པ་ཡིན། ཡང་མིན་ན་ངས་ཞོགས་པ་ཡར་ལངས་ནས་རང་སྦྱོང་བྱས་པ་ཡིན། ཟེར་ནས་བྱེད་མེད་ལས་ཚིག་དེ་སྔོན་ལ་ཡོད་རེད། ད་ང་རང་སྦྱོང་བྱས་ཚར་བའི་རྗེས་ལ་ཉལ་བ་ཡིན། ངས་རང་སྦྱོང་བྱས་ཚར་བའི་རྗེས་ཉལ་བ་ཡིན། བྱས་ནས་བྱེད་འབྲེལ་ལས་ཚིག་གཉིས་སྔོན་ལ་ཡོད་རེད། ད་བྱེད་འབྲེལ་ལས་ཚིག་སྔོན་ལ་སླེབས་སོང་ན་བྱེད་སྒྲ་བྲི་དགོས་རེད་པས། བྱེད་མེད་ལས་ཚིག་སྔོན་ལ་སླེབས་སོང་ན་བྱེད་སྒྲ་བྲི་དགོས་ཀྱི་རེད་པས་ཟེར་བྱས་ནས་ད་དྲི་བ་དེ་རེད། ག་རེ་བྱས་ནས་དྲི་བ་དེ་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོའི་ཡོངས་གྲགས་ལ་ཡ། བྱེད་མེད་ལས་ཚིག་ལ་བྱེད་སྒྲ་བྲི་གི་མ་རེད་པ། དཔེར་ན་ང་འགྲོ་གི་ཡོད་ལབ་ཀྱི་རེད་མ་གཏོགས་ངས་འགྲོ་གི་ཡོད་ལབ་ཀྱི་མ་རེད་པ། ང་ཉལ་གི་ཡོད་ལབ་ཀྱི་རེད་མ་གཏོགས་ངས་ཉལ་གི་ཡོད་ལབ་ཀྱི་མ་རེད་པ། ང་བསྡད་ཡོད་ལབ་ཀྱི་རེད་མ་གཏོགས་ངས་བསྡད་ཡོད་ལབ་ཀྱི་མ་རེད་པ། བྱེད་འབྲེལ་ལས་ཚིག་ལ་ཡིན་གཅིག་མིན་གཅིག་གི་བྱེད་སྒྲ་བྲི་དགོས་རེད་པ། དཔེར་ན་ངས་བྱས་ཡོད་ལབ་ཀྱི་རེད་མ་གཏོགས་ང་བྱས་ཡོད་ལབ་ཀྱི་མ་རེད་པ། ངས་བསད་པ་ཡིན་ལབ་ཀྱི་རེད་མ་གཏོགས་ང་བསད་པ་ཡིན་ལབ་ཀྱི་མ་རེད་པ། རེད་པ། རེད་པ། ཁོས་བསད་སོང་ལབ་ཀྱི་རེད་མ་གཏོགས་ཁོ་བསད་སོང་ལབ་ན་བསད་དེ་ཁོ་ཆགས་འགྲོ་གི་རེད་པ། དེ་ཡིན་ཙང་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་ཡིན་གཅིག་མིན་གཅིག་བྱེད་སྒྲ་དེ་དགོས་ཀྱི་ཡོད་རེད། ཨིན་ཇིའི་ནང་ལོགས་ལ་དེ་དགོས་ཀྱི་ཡོད་མ་རེད། དེ་ཚོ་passive voice ནང་ཆགས་འགྲོ་གི་རེད་པ། He killed a mosquito ལབ་དུས་ཙམ་པ་ལ་ཏག་ཏག་ཆགས་འགྲོ་གི་ཡོད་རེད། ཨ་ནི་ཁོ་བསད་སོང་ལབ་ཡ་འདྲ་བོ་ཅིག་ནས་ཡིན་ན་he killed ལབ་ཀྱི་མ་རེད་པ། He was killed ཟེར་ནས་ལབ་དུས་passive voice ཆགས་འགྲོ་གི་རེད་པ། བོད་སྐད་ཀྱི་ནང་ལོགས་ལ་བྱེད་སྒྲ་མ་ཆགས་པ་ཡིན་ན་རྙོག་དྲ་ཆེན་པོ་ལ་ཆགས་འགྲོ། ཁོས་བསད་སོང་ཟེར་ཡ་དེ་དང་ཁོ་བསད་སོང་ཟེར་ཡ་གཉིས་བར་དེ་ལ་ཁྱད་པར་ཆེན་པོ་ཡོད་རེད་པ། དེ་འདྲ་ཡིན་པ་ཡིན་ཙང་དེ་ལ་བྱེད་སྒྲ་ག་འདྲས་འཁྲིད་དགོས་རེད་ལབ་པ་ཡིན་ན་སྡོམ་བརྒྱབ་ན་འདི་འདྲས་རེད་ཤག་བྱེད་མེད་ལས་ཚིག་དེ་སྔོན་ལ་སླེབས་ན་བྱེད་སྒྲ་དགོས་ཀྱི་ཡོད་མ་རེད། བྱེད་འབྲེལ་ལས་ཚིག་དེ་སྔོན་ལ་སླེབས་ན་བྱེད་སྒྲ་འཁྲིད་དགོས་རེད། དཔེར་ན། བྱེད་མེད་ལས་ཚིག་སྔོན་ལ་སླེབས། ང་ཞོགས་པ་ཡར་ལངས་ནས་རང་སྦྱོང་བྱས་པ་ཡིན། ག་རེ་བྱས་ནས་དངོས་གནས་བྱེད་ཀྱི་ཡིན་ན་རང་སྦྱོང་བྱས་པ་དེ་བྱེད་འབྲེལ་ལས་ཚིག་རེད། རང་སྦྱོང་དེ་སུས་བྱས་རེད། ངས་བྱས་པ་རེད། ཨ་ནི་ང་ལ་ཡང་བྱེད་སྒྲ་སྦྱར་དགོས་རེད་པ་ལབ་ན་དེ་ལ་སྦྱར་དགོས་ཀྱི་མ་རེད། ག་བྱས་ནས་སྦྱར་དགོས་ཀྱི་མ་རེད་ལབ་པ་ཡིན་ན། དེའི་སྒང་ལ་བྱ་བ་ཡར་ལངས་ཟེར་ཡ་ཅིག་ཡོད་རེད། ཡར་ལངས་ཟེར་ཡ་དེ་བྱེད་མེད་ལས་ཚིག་རེད། ཡར་ལངས་མཁན་དེ་སུ་རེད་ཟེར་ན་ང་རེད། ང་ཡར་ལངས་མཁན་དེ་ཡིན་པ་ཡིན་ནའི་ང་ལ་བྱེད་སྒྲ་སྦྱར་གྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཞོགས་པ་ཡར་ལངས་ནས་རང་སྦྱོང་བྱས་པ་ཡིན་ལབ་ན་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་ཁོ་དེ་ལ་བྱེད་སྒྲ་སྦྱར་དགོས་ཀྱི་ཡོད་མ་རེད། ག་བྱས་ནས་སྦྱར་མི་དགོས་པ་ཆགས་པ་རེད་ལབ་ན་བྱེད་མེད་ལས་ཚིག་དེ་སྔོན་ལ་སླེབས་ན་ཆགས་པ་རེད། ད་དེ་འདྲས་མ་ལབ་པ་བྱས་ནས་ངས་རང་སྦྱོང་བྱས་ནས་ཨ་ནི་ཉལ་བ་ཡིན་ཟེར་ཡ་འདྲ་བ་ཅིག་དེ་ཕྱི་མ་དེ་ལ་སླེབས་སོང་ན་བྱེད་འབྲེལ་ལས་ཚིག་དེ་སྔོན་ལ་སླེབས་སོང་ཨ། རང་སྦྱོང་བྱས་པ་དང་ཉལ་བ་གཉིས་ཀྱི་ནང་ལོགས་ནས་རང་སྦྱོང་བྱས་པ་དེ་སྔོན་ལ་སླེབས་སོང་ཨ། རང་སྦྱོང་བྱས་པ་དེ་སྔོན་ལ་སླེབས་པ་ཡིན་དུས་ཙམ་པ་ལ་ཨ་ནི་ཡིན་གཅིག་མིན་གཅིག་གི་བྱེད་སྒྲ་འཁྲིད་དགོས་རེད། ག་བྱས་ནས་ལབ་པ་ཡིན་ན་རང་སྦྱོང་བྱས་པ་རེད་པ། ངས་རང་སྦྱོང་བྱས་ཚར་བའི་རྗེས་ཉལ་བ་ཡིན། ལབ་འོང་དུས་ཙམ་པ་ལ་ད་འདི་ལ་བྱེད་སྒྲ་དེ་སྔོན་ལ་བྲིས་ན་བྱེད་སྒྲ་བྲིས་ན་ཡག་པའི་བཟོ་འདྲ་བ་ཅིག་ཡིན་ནའི་ང་ཚོའི་རྒྱུན་ལྡན་གྱི་སྐད་ཆ་གི་ནང་ལོགས་ལ་བྱེད་སྒྲ་མ་སླེབས། བྱེད་སྒྲ་མ་སླེབས་པ་བྱས་ནས་སྐད་ཆ་བཤད་སྟངས་ཡོད་ཡོད་རེད། རེད་པ། ང་རང་སྦྱོང་བྱས་ཚར་བའི་རྗེས་ལ་ཉལ་བཞག་ཡིན། ང་ཞལ་འདོན་ཚར་སོང་ན་སླེབས་ཀྱི་ཡིན། ང་ཞལ་འདོན་བྱས་ཚར་སོང་ན་སླེབས་ཀྱི་ཡིན་ལབ་ཀྱི་རེད་པ། ཡིན་ན་ཡང་དེ་སྐབས་བརྡ་སྤྲོད་ནང་དང་ཏོག་ཙམ་མ་མཐུན་པའི་བཟོ་འདྲ་ཅིག་ངས་ཞལ་འདོན་བྱས་ཚར་བའི་རྗེས་ལ་སླེབས་ཡོང་། ལབ་ནས་ངས་ཞལ་འདོན་བྱས་ཚར་བ་དེའི་རྗེས་ལ་སླེབས་ཀྱི་ཡིན་ཟེར་ནས་ལབ་འོང་དུས་བྱེད་འབྲེལ་ལས་ཚིག་དེ་སྔོན་ལ་སླེབས་ན་བྱེད་སྒྲ་དགོས་པའི་བཟོ་འདྲ་པོ། བྱེད་མེད་ལས་ཚིག་དེ་སྔོན་ལ་སླེབས་ན་བྱེད་སྒྲ་མི་དགོས་པའི་བཟོ་འདྲ་པོ་ཅིག་ཡོད་རེད། དེ་ང་རང་གི་བསམ་ཚུལ་རེད། ཁྱེད་རྣམ་པ་ཚོས་དགོངས་པ་བཞེས་ན་ཡག་པོ་ཡོད་རེད་བསམ་འདུག་ད་དེ་འདྲ་ཡིན་ཙང་བྱེད་མེད་ལས་ཚིག་ཟེར་མཁན་དེ་ལ་བྱེད་སྒྲ་རྩ་བ་ཉིད་ནས་ཐོབ་ཀྱི་མ་རེད་ལབ་ཀྱི་ཡོད་རེད་པ། དཔེ་ཆ་གི་ནང་ལོགས་ལ་དཔེར་ན་ང་འགྲོ་ལབ་ཀྱི་རེད་པ། ངས་འགྲོ་ལབ་ཀྱི་མ་རེད་པ། ང་བསྡད་ལབ་ཀྱི་རེད། ངས་བསྡད་ལབ་ཀྱི་མ་རེད་པ། ད་ཡིན་ནའི་ལྷ་ས་སྐད་ཀྱི་ནང་ལོགས་ལ་ངས་ཕྱིན་དགོས་ཡིན་ན་ཅིག་ཟེར་གྱི་འདུག་པ། ངས་འགྲོ་དགོས་ཟེར་དེ་ད་ཏོག་ཙམ་མ་དག་པ་ཡིན་གྱི་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ཡང་བྱེད་འབྲེལ་ལས་ཚིག་ཁོ་རང་ལ་ཡང་བྱེད་སྒྲ་མ་བྲིས་པ་དེ་འདྲ་སྔོན་མ་བྱུང་སོང་བ། དེབ་དེ་འདྲའི་ནང་། ང་ཤེས་ཀྱི་ཡོད་ཟེར་ཡ་འདྲ་བོ་དེ་འདྲ་ལབ་ཡོད་དོ། ང་ཤེས་ཀྱི་ཡོད་མ་རེད་པ། ངས་ཤེས་ཀྱི་ཡོད་རེད་པ། ང་ཤེས་ཀྱི་མེད་ཟེར་ཡ་དེ་མ་རེད་པ། ངས་ཤེས་ཀྱི་མེད་ཟེར་ནས་བྱེད་སྒྲ་བྲིས་དགོས་རེད་པ། ད་བྱེད་མེད་ལས་ཚིག་ཡིན་ན་བྱེད་སྒྲ་བྲིས་མི་དགོས་པ་རེད་དེ། ཡིན་ན་ཡང་དཔེ་ཆ་གི་ནང་ལོགས་ལ་ཡིན་ན་བུམ་པས་སྟོང་བ། བུམ་པས་དབེན་པ། བུམ་པས་དག་པ། རང་གི་མཚན་ཉིད་ཀྱིས་སྟོང་པ། རང་གི་མཚན་ཉིད་ཀྱིས་མེད་པ། ཟེར་ནས་ད་དེ་འདྲས་ཀྱི་སྐད་ཆ་དེ་འདྲས་སླེབས་ཡོང་དུས། དབེན་པ་དང་སྟོང་བ་དེ་གས་དེ་ངོ་མ་བྱས་པ་ཡིན་ན་བྱེད་མེད་ལས་ཚིག་རེད་དེ། དེ་གས་ཀྱི་གོང་ལ་ཡང་བྱེད་སྒྲ་ཐོབ་པ་དེ་འདྲས་ཀྱི་སྐབས་ཡོད་རེད་ཟེར་ནས། ད་དཔེ་ཆ་གི་ནང་ལོགས་ལ་གནས་ཚུལ་གལ་ཆེན་པོ་དེ་འདྲས་དེ་འདྲས་ཡོད་རེད། རེད་པ། ཡང་དེ་གས་དེ་ཡང་ཐུགས་ལ་བཞག་ཡ་གལ་ཆེན་པོ་རེད། ད་འདི་ང་ཚོའི་བྱེད་འབྲེལ་དང་ད་བྱེད་སྒྲ་དང་འབྲེལ་སྒྲ་གཉིས་ཀྱི་བར་གྱི་དཔྱད་པ་བྱེད་ཡ་གལ་ཆེ་ཤོས་འདྲ་པོ་ཅིག་དང་སྦྱོང་བརྡར་བྱེད་ཡ་གི་ཐབས་ལམ་ཡག་ཤོས་འདྲ་པོ་དེ་ག་རེ་རེད་ཟེར་ལབ་ཡིན་ན། དེབ་དེ་འདྲའི་ཀློག་སྒྲུང་དེ་འདྲའི་ཡང་མིན་ན་གསར་འགྱུར་དེ་འདྲའི་གི་དུམ་བུ་གཅིག་ཚིག་གྲུབ་ཏོག་ཙམ་རིང་པོ་ཡོད་བསྡད་པ་འདྲ་པོ་གཅིག་གིས་ཨ་ནི་མར་གཅིག་ཀློག་དེ་འདྲ་པོ་ཅིག་སོ་སོ་མར་བྲིས་ཐུབ་ཀྱི་འདུག་པས་ལྟ་ནས་ཨ་ནི་མར་སྦྱོང་བརྡར་བྱས་པ་ཡིན་ན། ཡང་མིན་ན་མི་གཅིག་ལ་ཀློག་བཅུག་ནས་སོ་སོ་སྦྱོང་བརྡར་བྱས་ནས་བྲིས་པ་ཡིན་ན། ཨ་ནི་བྱེད་སྒྲ་དང་འབྲེལ་སྒྲ་ག་བ་ལ་འཁྲུག་གི་ཡོད་མེད་ཕར་དེབ་ལ་ལྟ་ཆོག་རེད་པ། དེ་འདྲས་བྱས་ནས་སྦྱོང་བརྡར་བྱས་ན་ཡག་པོ་ཡོད་རེད་མ་གཏོགས། ཡང་གཅིག་གི་བཀྲ་ཤིས་ཀྱིས་བྲིས་ཟེར་ཡ་འདྲ་པོ་དང་ང་ཡི་དེབ་ཟེར་ཡ་འདྲ་པོ་དེ་འདྲས་ཀྱི་དཔེ་བརྗོད་རྐྱང་པ་གཅིག་གིས་བྱེད་སྒྲ་འབྲེལ་སྒྲ་ཨ་ནི་མ་ནོར་བ་ཅིག་ཆགས་ཡ་ལ་ཕུན་སུམ་ཚོགས་པ་ཅིག་ཆགས་ཡ་དང་མཁས་པ་ཆགས་ཡ་ལ་ཡོང་གི་མ་རེད། ལགས་སོ། འོ་དེ་འདྲས་ཀྱི་ཐུགས་ལ་བཅངས་ཡ་གལ་ཆེན་པོ་རེད་ཤག་བསམ་བྱུང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།